Chapter number 16. Adverbs of manner, time and place. ད་ད་རིང་འདི་སློབ་ཚན་འདི་adjective ལས། adjective ཚར་བ་བྱས། ད་adverbs ལས་ར། adverbs ལབ་ན་ང་ཚོ་ག་རེ་ཡིན་པས། བྱ་བ་ལ་བྱ་ཚིག་ལ་འགྲེལ་བཤད་རྒྱག་ཡིན་ར། ད་བྱ་ཚིག་ཁོ་རང་ལ་ཡང་ཁ་ས་བྱ་ཚིག་འགྲེལ་བཤད་རྒྱག་ཡ་ལ་ཡང་ག་རེ་ཡོད་རེད། manners དང་time དང་place ལབ་ར། manner ལབ་ན་གཅིག་བྱེད་སྟངས་འདྲ་དང་བྱེད་ཕྱོགས་འདྲ་ལ་གོ་ཆོག་ར། time ལབ་ན་དུས་ཚོད་ཀྱི་ཡང་དུས་ཚོད་ག་དུས་བྱས་ཡོད་མེད་ད་དེ་འདྲས་བྱེད་ར། གཅིག་ས་ཆ་ག་བ་ལ་བྱས་ཡོད་མེད་ལབ་རྒྱུ་ར། བྱ་བ་བྱེད་སྟངས་དེ། འོ་འདི་བྱེད་ཡ་ལ་འགྲེལ་བཤད་རྒྱག་ཡ་ལ་སྒོ་གསུམ་འདྲ་ཅིག་དབྱེ་བ་ཕྱེ་བྱེད་ར། Read these questions and answers ར། དྲི་བ་དང་ལན་ཀློག་ཤོག། How did the children play? The children play quietly. When did you visit Taj Mahal? We visited Taj Mahal yesterday. Where did he place the book? He placed the book on the table there. ར། ད་འདི་ན་ཞིབ་ཚགས་ལྟ་བ་ཡིན་ན་ག་རེ་འདུག། ད་ལྟ་དབྱེ་བ་གསུམ་འདི་ཡི་དཔེ་རེ་རེ་འདུག། དཔེར་ན་དང་པོ་འདི་How did the children play ལབ་ན་སྤུ་གུ་ཚོ་གིས་རྩེད་མོ་ག་འདྲས་རྩེས་སོང་ར། སྤུ་གུ་ཚོ་ག་རེ། The children played quietly. ཁོང་ཚོ་གིས་དཔེ་ཁུ་སིམ་པོ་བཞིན་རྩེས་སོང་། quietly ལབ་ན་ཁུ་སིམ་པོ་བཞིན་ར། ཁུ་སིམ་པོ་ངང་རྩེས་སོང་། ད་འདི་play ལ་འགྲེལ་བཤད་རྒྱག་སོང་ཨ། འདི་རྩེད་སྟངས་འདིར་དང་manners ལ། When did you visit Taj Mahal? Taj Mahal ཁྱེད་ག་དུས་ལྟ་ག་འགྲོ་ཡིན། We visited the Taj Mahal yesterday. ང་ཚོ་ཁ་སང་ལྟ་ག་འགྲོ་ཡིན། So ཁོ་དུས་ཚོད་སྟོན་སོང་ཨ། Where did he place the book? ཁོ་གིས་དེབ་འདི་ག་བ་ལ་བཞག་སོང་། ད་ལྟ་place ལབ་ན་བཞག་པ་དང་གོ་འགྲོ་ར། He placed the book on the table there. ཁོ་གིས་ཨ་ནི་དེབ་འདི་ཕར་ཕྱོགས་ཀྱི་ཅོག་ཙེ་ཞིག་འདུག་འདི་ག་བཞག་སོང་། there ལབ་ཞིག་འདུག་ས་ཆ་སྟོན་སོང་། འདི་ར། ད་ཁོང་ཚོ་འདི་ས་ཆ་བྱས། འདི་time བྱས། འདི་ཨ་ནི་manners ར་བྱེད་སྟངས་འདི། Words that tell us more about verbs are called adverbs ར། ཚིག་འདི་ཚོ་གིས་ང་ཚོ་གི་ད་བྱ་ཚིག་ལ་འགྲེལ་བཤད་འདྲ་བོ་མང་རྒྱག་ཡོད་ན་རེད། བྱ་ཚིག་སྐོར་ལ་མང་ཤེས་ཡོད་ན་འདི་ཚོ་ལ་adverbs ལབ་རེད། They tell us how, when and where an action takes place. ད་འདི་ག་རེ་ང་ཚོ་ལ་ག་རེ་ལབ་ཡོད་ལབ་ན་ཨ་ནི་བྱ་བ་འདི་ག་འདྲས་བྱེད་འདུག་ག་དུས་བྱེད་ཤག་ག་བར་བྱེད་ཤག་ལབ་འདི་ང་ཚོ་ལབ་ཀྱི་རེད། Adverbs of manner show how actions are done. ཨ་ནི་manner གི་ད་ལྟ་རྒྱན་ཚིག་སྦྱོར་བ་བྱ་ཚིག་རྒྱན་ཚིག་འདི་གིས་ང་ཚོ་ལ་ག་རེ་སྟོན་གྱི་ལབ་ན་བྱ་བ་འདི་ག་འདྲས་བྱེད་ཡོད་མེད་དེ་ར། དཔེར་ན། My grandmother walks slowly. ངའི་ཨ་མ་རྨོ་མོ་ལགས་ག་ལེ་བྱས་ནས་གོམ་པ་རྒྱག་གི་རེད། The boy ate quickly. བུ་འདི་གིས་མགྱོགས་པོ་ཟ་སོང་། He entered the room quietly. ཁོ་ད་དེ་ཁ་room འདི་ནང་ལ་འཛུལ་ཡ་དེ་ཁུ་སིམ་པོ་བཞིན་འཛུལ་སོང་། Here are some more adverbs of manner. ད་དེ་ལ་ཡང་adverbs of manner ཁ་ཤས་ཅིག་དེ་ལ་མང་ཡོད་ཨ། ག་རེ་ཡོད་རེད། Honestly, honestly, happily, clearly, smartly, slowly, silently, easily, angrily ར། དྲང་བདེན་ངང་ནས། སྐྱིད་པོ་ངང་ནས། གསལ་བོ་ངང་ནས། ཨ་ནི་smartly ལབ་ཙམ་པ་ད་སྤྱང་པོ་ངང་ནས་ལབ་ཆོག་མེད་ལ། ཨ་ནི་ག་ལེ་བྱས། ཨ་ནི་ཁུ་སིམ་པོ་བྱས་ནས། ཨ་ནི་ལས་སླ་བོ་ངང་ནས། ཨ་ནི་རླུང་ཚ་བོ་ངང་ནས་ལབ་ཆོག་ར། Most adverbs of manner end in ly. ཨ་ནི་བྱ་ཚིག་རྒྱན་ཚིག་མང་ཆེ་བ་ག་རེ་གིས་རྫོགས་འགྲོ་ལབ་ན་ly ཡིས་གྱུར་ཡོད་རེད། They are usually formed by adding ly to adjectives. དེ་ཚོ་མང་ཆེ་བ་ག་རེ་དུས་ཡོད་ག་ས་adjectives ལ་ར་རྒྱན་ཚིག་ལ་ly སྣོན་པ་ཡིན་ན་ཨ་ནི་ཁོང་ཚོ་ག་ཆགས་འགྲོ་རེད། adverb ཆགས་འགྲོ་རེད། There are some rules for making adverbs from adjectives. དེ་ལ་སྒྲིག་གཞི་ཁ་ཤས་ཡོད་རེད། ག་རེ་ཡོད་རེད། ད་ལྟ་འདི་རྒྱན་ཚིག་ནས་ཨ་ནི་བྱ་བའི་རྒྱན་ཚིག་བྱ་ཚིག་རྒྱན་ཚིག་འདི་ལ་འགྱུར་ཡ་ལ། དཔེར་ན་དང་པོ་དེ་adjectives བྱས། དེ་ནས་adverb བྱ་ཡ་ལ་ར། Rule for changing. ཨ་ནི་འགྱུར་བ་འགྲོ་ཡ་གི་སྒྲིག་གཞི་དེ་ག་རེ་ལབ་ན། Quick ལབ་དེ་ཁོ་རྒྱན་ཚིག་ཆགས་དེ་ར། Quickly ལབ་དེ་adverb ཆགས་དེ་ར། Add ly at the end of the word. མཐའ་དེ་ལ་ly སྣོན་དགོས་རེད། དེ་ནས་angry དེ་angrily ལ། When the adjective ends in y, change y into i and then ly. ད་ག་རེ་རྒྱན་ཚིག་དེ་མཐའ་དེ་ལ་y ཡོད་མཁན་ཡིན་ན། ང་ཚོ་ག་རེ་བྱེད་དགོས་ལབ་པ་ཡིན་ན། y དེ་i ནང་བསྒྱུར། ཨ་ནི་ly སྣོན་དགོས་རེད། ར་དེ་ལ་ily མེད་ས། Gentle ལ་gently ལ། When the adjective ends in e, sometimes the e is dropped and ly is added. ཨ་ནི་མཚམས་ཁ་ད་རྒྱན་ཚིག་འདི་མཐའ་ལ་e ཡོད་མཁན་འདྲ་ཡིན་ན་ང་ཚོ་གིས་ མཚམས་མཚམས་ལ་E་དེ་མར་drop་ལབ་ན་མར་གཡུག་པ་བཞག་པ་ར། མར་བཞག་བྱས་ཨ་ནི་LY་སྣོན་གྱི་རེད། དེ་ནས་adverbs of time show when an action takes place. ཨ་ནི་དུས་ཚོད་ཀྱི་ད་ལྟ་རྒྱན་ཚིག་ལབ་ཡ་ཅིག་ར། འདི་ག་རེ་ལབ་ན་བྱ་བ་དེ་ག་དུས་བྱེད་ཡོད་མེད་དེ། དཔེར་ན་Aditi Aditi is going to Rahul's birthday party tomorrow. ཨ་དི་ཏི་ར་ཧུལ་གྱི་སྐྱེས་སྐར་ལ་སང་ཉིན་འགྲོ་ཡ་རེད། སྐྱེས་སྐར་གྱི་ཐུགས་སྤྲོ་ལ། Yesterday he went to see a film. ཁ་སང་ཁོ་ཨ་ནི་ལྟད་མོ་ཞིག་ལྟ་ག་འགྲོ་སོང་། Yesterday ལ་ལས་ས། Here are some more adverbs of time. འདི་ལ་ཨ་ནི་དུས་ཚོད་ཀྱི་རྒྱན་ད་བྱ་བའི་རྒྱན་ཚིག་ཁ་ཤས་ཅིག་ཡོད། ག་རེ། Today, now, late, ago, soon, early ཚང་མ་ག་རེ་དུས་ད་ལྟ་བྱ་བ་གི་རྒྱན་ཚིག་ཆགས་བསྡད་ར། ད་རིང་ད་ལྟ་རྗེས་ལ་ཨ་ནི་ག་རེ་ཟ། འདི་སྔོན་འགྲོ་ཚར་བ་ཅིག་གོ་ར། Ago ལབ་ན། དེ་ནས་soon ལབ་ན་མགྱོགས་པོ། Early ལབ་ན་སྔ་ས་ནས། དེ་ནས་adverbs of place show where an action takes place. དེ་ནས་ད་ལྟ་ས་ཆ་གི་ད་བྱ་བའི་རྒྱན་ཚིག་ལས་འདི་ག་སྟོན་པ་ལབ་ན་བྱ་བ་འདི་ག་པ་ལ་བྱེད་ཡོད་མེད་དེ་སྟོན་གྱི་རེད། དཔེར་ན། He puts the packet down. ཁོ་གིས་ཨ་ནི་packet ལབ་ན་ད་ང་ཚོ་གི་ག་ལབ་རེད་དེ་རས་ཁུག་འདྲ་ལབ་ཤོག་མེད་འགྲོ། འདི་མར་བཞག་སོང་། མར་བཞག་སོང་ལབ་རྒྱུ་ར། Down དེ་བྱས། The accident took place here. ཨ་ནི་བརྡབ་སྐྱོན་བྱུང་ཡ་དེ་དེ་ལ་བྱུང་རེད་ལབ། Here ལབ་དེ་ར། ད་ས་ཆ་ལ་མཚོན་པ་ཡང་ས་ཆ་ཁོ་རང་མིང་མ་གོ་བ་བྱས་here, there ལབ་རོ། ད་ཕ་གི་ལ་དེ་ལ་ལབ་རོ། ད་དེ་འདྲ་ལ་གོ་ཆོག་ར། Here are some more adverbs of place. དེ་ལ་ཨ་ནི་ས་ཆ་ཡི་ཨ་ནི་བྱ་བའི་རྒྱན་ཚིག་ཁ་ཤས་ཅིག་མང་བ་ཡོད། Up, down, above, below, in, out, here, there ར། Up ལབ་ན་སྒང་ལ། Down ལབ་ན་འོག་ལ། Above ལབ་ན་ཐོག་ལ། Below ལབ་ན་གཤམ་ལ་ར། In ལབ་ན་ནང་ལོགས། Out ལབ་ན་ཕྱི་ལོགས། Here ལབ་ན་དེ་ལ། There ལབ་ན་ཕ་གི་ལ་ལབ་གོ་འགྲོ་ར། ད་འདི་དབྱེ་ན་གསུམ་དེ་ཚར་བ་བྱས། དེ་ནས་exercise 1འདི་underline the adverbs in these sentences and write what type of adverbs they are. ཨ་ནི་བྱ་བའི་རྒྱན་ཚིག་ལ་underline བྱེད་ཤོག་ར། དེ་ཚིག་དང་ན་ཚིག་གྲུབ་དེ་ཚོ་ནང་ཚིག་གྲུབ་ནང་ལ། ཨ་འདི་ནས་ག་རེ་བྲིས་དགོས་རེད། ཨ་ནི་ཁོ་type རིགས་སྣ་ཁ་ག་རེ་ག་གི་རེད་ཤག་འོ་འདི་བྲིས་ཤོག་དཔེར་ན་སྣ་ཁ་འདི་adverbs of time རེད་དོ། Adverbs of place རེད་དོ། Adverbs of manner རེད་དོ། དེ་བྲིས་ཤོག་དཔེར་ན། Sunita came home early. ཁོ་སུ་ནི་ཏ་ནང་ལ་སྔ་པོ་སླེབས་སོང་ལབ་འདི་early འདི་adverbs ཆགས་བསྡད་ར། ཁོ་ག་རེ་རིགས་འདི་adverbs of time ཆགས་བསྡད་ར། དེ་ནང་བཞིན་གྱི་དེ་བཞིན་བ་དེ་ཚོ་ད་ཡིན་ད། Madhu left the room quietly. ཁོ་ཁུ་སིམ་པོ་ཞིག་ནས་འགྲོ་སོང་། So quietly བྱས་ཁོ་ག་རེ་adverbs of manner ཆགས་བསྡད་ར། We stayed there for a month. ང་ཚོ་ཟླ་བ་གཅིག་རིང་ག་ལ་བསྡད་ཡིན། ད་གི་ལ་ཡིན་བྱས་ད་underline བྱས། ཨ་ནི་ག་རེ་adverbs of ག་རེ་རེད་ལབ་དེ་ར། A month ལབ་དེ་ག་རེ་ཁོ་རྒྱན་ཚིག་ཆགས་བསྡད་ར། དེ་ནས་Sahil has not come to school today. ས་ཧིལ་ད་རེས་སློབ་གྲྭ་སླེབས་མ་སོང་། འདི་ན་དེ་བྱས། We shall finish the work soon. ང་ཚོའི་ལས་ཀ་མགྱོགས་པོ་ཚར་ཡོང་རེད། ཚར་གི་རེད། My room is just above his. ངེད་ཀྱི་ཉལ་ཁང་ཁོ་ལས་ཁོ་གི་ལས་སྒང་ཐོག་ཏུ་ཐོག་ཏུ་རང་རེད། Suresh looked down from the terrace. Terrace ལབ་ན་ང་ཚོ་གི་འདི་ཆགས་བསྡད་ར། ག་ལབ་རེད། བ་ཤང་དང་འདྲ་ར། དེ་ལ་ཆོ་མེད་འགྲོ། དེ་ནས་མར་ལྟ་སོང་། The children came home happily. སྤུ་གུ་ཚོ་ནང་ལ་སྐྱིད་པོ་བྱས་ནས་སླེབས་སོང་། སྐྱིད་པོ་ངང་ནས་ར། ད་རྒན་ལགས་ཁྱེད་ཚོ་འདི་ཐིག་underline བྱས། ཨ་ནི་ཕ་ཡི་ལ་བྲིས་ཡིན་ད། དེ་ནས་གཉིས་པ་འདི་complete these sentences with adverbs from the box. གྲུ་བཞི་ནང་ལ་ཡོད་པའི་གི་བྱ་བའི་རྒྱན་ཚིག་དེ་ཚོ་གི་ཚིག་གྲུབ་ཚོ་སྐོང་ཤོག་ར། ད་འདི་ཚང་མ་ང་ཚོ་གི་ཕལ་ཆེར་ཚང་མ་ཧ་གོ་ར། Above ཐོག་བྱས། Here དེ་ལ། Ago ལབ་ན་དུས་ཚོད་འགྲོ་ཚར་བ་ཅིག Tomorrow ལབ་ན་སང་ཉིན། Politely ལབ་ན་ཨ་ནི་གུས་ཞབས་ངང་ནས་ལབ་ཆོག་མེད་འགྲོ། གུས་ཞབས་དང་ཞེ་སའི་ངང་ནས་འགྲོ་བྱས། Sweetly ལབ་ན་སྙིང་རྗེ་མོ་ར། ཡག་པོ་ལ་གོ་ཆོག་ར། Somewhere ལབ་ན་གང་རུང་གཅིག་ལ་ལབ་རྒྱུ་ར། ས་ཆ་གང་རུང་གཅིག་ལ་ལབ་ར། དཔེར་ན། Rani has a sweet voice. She sings sweetly. མོ་ལ་ཨ་ནི་སྐད་སྙན་པོ་ཡོད་རེད། གཞས་ཡག་པོ་བཏང་གི་རེད། གཞས་སྙན་པོ་བཏང་གི་རེད་ལབ་ར། This is the post office. འདི་སྦྲག་ཁང་རེད། You can buy stamps. ཨ་ནི་ག་ཅིག་རེད། Here ལབ་ར། དེ་ལ་ཁྱེད་རང་གིས་stamp ཉོ་ཆོག་རེད། He has hidden the key dash in this room. We must find it. ཁོ་གིས་ཨ་ནི་ལྡེ་མིག་འདི་འདི་ནང་ལ་སྦས་ཡོད་རེད། སྐུང་ཡོད་རེད། ང་ཚོ་ཡིན་གཅིག་མིན་གཅིག་རྙེད་དགོས་རེད། ར་འཚོལ་དགོས་རེད། He has hidden the key ར་somewhere in this room. Somewhere ལབ་ན་འདི་room གི་ནང་ལོགས་གང་རུང་ཅིག་ལ་སྦས་བཞག་ཡོད་རེད་ལབ། Sonu stood at the gate and greeted the guests. Politely ར། ད་ཁོ་ག་རེ་སྒོ་འགྲམ་ལ་ལངས་བྱས་ཨ་ནི་མགྲོན་པོ་དེ་ཚོ་ལ་ཨ་ནི་འཚམས་འདྲི་ཡག་པོ་ཞུས་སོང་ལབ་དགོས་རེད། གུས་ཞབས་དང་ཨ་ནི་ཞུས་སོང་། The old monument was built many years ago ར། Monument ལབ་ན་ང་ཚོ་གི་རྡོ་རིང་འདྲ་ལ་ཡ་དེ་འདྲ་འདྲ་དྲན་རྟེན་ཆེད་དུ་ར། དེ་འདི་ལོ་མང་པོ་སྔོན་ལ་བཟོས་པ་རེད། It is a long drive. We will reach the town. ཨ་ནི་town tomorrow ར། འདི་ཨ་ནི་ད་long drive ལབ་ན་ད་ཐག་རིང་པོ་རེད་ད། ཡུན་རིང་པོ་མོ་ཊ་བཏང་དགོས་ཡ་འདྲ་ཆགས་དགོས་ར། དེ་ལ་གོ་དགོས་ར། ང་ཚོ་སང་ཉིན་འབྱོར་གྱི་རེད་ཁྲོམ་དེ་ལ་ར། She waved the flag above her head ར། མོ་རང་གི་དར་ལྕོག་ལབ་དགོས་རེད། ད་དར་ཆ་ད་ག་ས་རྒྱལ་དར་ལབ་ན་རེད། དེ་ཁོ་རང་མགོ་ཐོག་ནས་ཕར་གཡུགས་སོང་། Wave ལབ་ན་གཡོ་བ་ར། དེ་ནས་གསུམ་པ་འདི། Complete these sentences with the adverbs forms of the adjectives in the box. ད་འདི་ན་གྲུ་བཞི་ན་ཡོད་པའི་གི་རྒྱན་ཚིག་བརྗོད་ར། རྒྱན་ཚིག་དེ་མིང་ཚིག་ལ་རྒྱན་ཚིག་རྒྱག་ཡིན། རྒྱན་ཚིག་དེ་ཚོ་ཨ་ནི་བྱ་བའི་རྒྱན་ཚིག་ནང་ལ་ཚུར་བསྒྱུར་བྱས་ཚིག་གྲུབ་དེ་ཚོ་སྐོང་ཤོག། The children cheered their team loudly. ར། Loud དེ་loudly ཆགས་སོང་། སྐད་ཆེན་པོ་ངང་ནས་ལབ། Mother lifted the sleeping baby gently ར། From the cot. Gently ལབ་ཙང་འཇམ་པོ་བྱས་ནས་བརྗོད་ཡ་ཅིག་ར། དེ་ལ་གོ་ཆོག་ར། It was lifted ལབ་ན་ཡར་བཀྱག་པ་དེ་ར། It was a terrible accident. Terrible accident ར། ཨ་ནི་no one, luckily ར། སྟབས་ཡག་ཅིག་ལ་ལས་ཅིག་ར། Luckily, no one was hurt. སུ་གང་ཅིག་དེ་བྱེད་མི་འདུག། བརྡབ་སྐྱོན་བྱུང་མི་འདུག། The thief crept ར། Up the stairs. ཨ་ནི་ག་རེ། Quietly ར། རྐུ་མ་འདི་crept ལབ་ན་ཁུ་སིམ་སིམ་འགྲོ་ཡ་ཅིག་ར། ད་ལྟ་འདི་ནང་ལ་སྐས་འཛེག་སྒང་ལ་ཡ་ཁུ་སིམ་སིམ་པོ་བྱས་ནས་ཨ་ནི་crept ལབ་ད་ལྟ་བ་འགྲོ་ལ་གོ་ཆོག་མེད་འགྲོ་ར། དེ་འདྲ་བྱས་ནས་ལྟ་སོང་། It has been raining ཨ་ནི་heavily all day. Heavily ལབ་ན་ཤུགས་ཆེན་པོ་ལ་གོ་ར། ད་ལྟ་དེ་ལ་ད་རིང་ཆར་པ་ཉི་མ་ཉིན་གང་ཆར་ཤུགས་ཆེན་པོ་བརྒྱབ་སོང་། Mr. Rao, Mr. Roy solved the problem easily ར། ལས་སླ་པོ་ངང་ནས་ཨ་ནི་དེ་ག་ས་ཨང་རྩིས་རྩིས་འགྲོ་ཆོག་ར། དེ་ལ་གོ་ཆོག་ར། ད་ལྟ་དེ་ལ་problem ལ་ལས་སླ་པོ་ངང་ནས་དེ་ག་ས་ཨང་རྩིས་ལན་འཚོལ་སོང་ལབ་དེ་གོ་ཆོག་ར། སྤྱིར་བཏང་གི་problem ལབ་ན་དཀའ་ངལ་ཆེ། Solve ལབ་ན་དཀའ་ངལ་སེལ་བ་དེ་གོ་ར། ད་ལྟ་དེ་ལ་ཨང་རྩིས་ཀྱི་རྩིས་རྒྱག་ཡ་དེ་ལ་གོ་ཆོག་ར། དེ་ནས་exercise4འདི། Complete these sentences with suitable adverbs བྱས་ར། ཚིག་གྲུབ་དེ་ཚོ་ཨ་ནི་བྱ་བའི་རྒྱན་ཚིག་རན་པ་ཞིག་དང་སྐོང་ཤོག། དཔེར་ན། I looked everywhere for my book. ར། ངས་དེབ་ད་ག་ག་ས་ལ་འཚོལ་ཡིན་ལབ་ར། Looked ལབ་ད་འཚོལ་བ་ད་གོ་འགྲོ། Priya went to Manasi's house yesterday འགྲོ་ར། ཁོ་ཁ་སང་ཨ་ནི་མ་ན་སི་གི་ནང་ལ་འགྲོ་བ་རེད། Priya ལབ་དེ། She took the child gently ར། ཁོ་ཕྲུ་གུ་དེ་ཨ་ནི་འཇམ་པོ་ངང་ནས་འཇུས་སོང་། ལེན་སོང་། The horse ran fast ར། ཡང་ན་the horse ran slowly. I am going to tidy my room now ར། ད་ལྟ་བྱེད་ཀྱི་ཡིན། Tidy ལབ་ན་གཙང་མ་བཟོ་བར་གོ་འགྲོ། They built a house there ར། ཕ་གི་ལ་ཁང་པ་ཅིག་ཁོང་ཚོས་ཕ་གིའི་ཁང་པ་བཟོས་པ་རེད། They climbed dash up the mountain. They climbed slowly up མེད་པ་བྱས་ར། They climbed They climbed fast up the above བྱས། They climbed dash up the mountain. They climbed slowly up the mountain. Slowly འགྲོ་ད་མི་འགྲིག་ལབ་ན་འགྲིག་ས་རེད་ར། The cat entered the room quietly ར། ཁུ་སིམ་པོ་བྱས་ནས་འཛུལ་སོང་། Kunal chopped the vegetables yesterday ལབ་ན་རེད། earlier ར། ཡང་ན་early འདི་སྔོན་ལ་གཏུབ་སོང་ལབ། ཡང་ན་ཡང་Kunal chopped the vegetables nicely འགྲོ། ཡང་ན་ར་ཡག་པོ་ཞིག་གཏུབ་སོང་ལབ་འགྲོ། I reached the station early ར། ང་སྔ་པོ་འབྱོར་སོང་བང་སོ་ལ། Mazar cried loudly ར། སྐད་ཆེན་པོ་ངང་ནས་ངུས་སོང་། The cat purred quietly ཡང་ན་ག་ས་loudly ར། purred ལབ་ན་ཞི་མི་ཚོ་གི་བར་བར་ལབ་ནས་ག་ས་གཉིད་ཁུག་ཙམ་པར་ཅིག་དབུགས་འགྲོ་ཞིག་བཏང་གི་ད། འོ་འདི་ལ་purred ལབ་ར། The cat purred slowly ཡང་ན་the cat purred loudly འགྲོ་ཅིག།